སྒྲོལ་མ། དེང་སང་རྒན་ལགས་སྐྱིད་འཛོམས་ཀྱིས་བརྙན་ཐུང་ཅིག་བླུག་གི་མི་འདུག་ད་ག་རེ་ཡིན་ན། དངོས་གནས་ཧ་གོ་མ་སོང་ད། ག་རེ་བྱས་ཡིན་ན། སྐར་མ་གཅིག་ཞོག་ངས་རྒན་ལགས་ལ་སྐད་ཆ་ཞིག་དྲི་དགོས། རྒན་ལགས། སྐུ་གཟུགས་བདེ་པོ། དེང་སང་རྒན་ལགས་ཀྱིས་བརྙན་ཐུང་ཅིག་བཟོ་གི་མི་འདུག་ཨ། ལའོ། ཨོ་གལ་ཆེ་མ་སོང་། ང་བདེ་པོ་ཡིན། ལགས་སོ། ང་ཏོག་ཙམ་སེམས་འཚབ་འདྲ་པོ་ཅིག་བྱུང་། རྒན་ལགས་ག་རེ་བྱས་ཡིན་ན་བསམ་ནས། སེམས་ཁྲལ་གནང་དགོས་ཡ་གང་ཡང་ཡོད་མ་རེད། ང་བདེ་པོ་བདེ་རྐྱང་ཡིན། ལགས་སོ་རྒན་ལགས། རྒན་ལགས་བདེ་པོ་ཡིན་ན་འགྲིག་ས་རེད། ལགས་སོ། ཁྱེད་རང་ད་དེ་རིང་ནས་བརྙན་ཐུང་ཏག་ཏག་ཞིག་སླེབས་ཀྱི་རེད། ང་འདི་སྔོན་ནས་ཏོག་ཙམ་ཆམ་པ་ཐེབས་རྒྱུ་འདྲ་པོ་ཞིག་ཆགས་སོང་ཨ། ལགས་སོ། ཁྱེད་རང་གིས་Learn English with སྐྱིད་འཛོམས་གཟིགས་བཞུགས་ན་ངེད་ཀྱིས་བརྙན་ཐུང་ཏག་ཏག་བཏང་ཡོང་། ལགས་སོ། ལགས་སོ་ལྷན་རྒྱས། ད་ལྟ་གོང་གི་conversation གླེང་མོལ་འདི་ནང་ལོགས་ལ་སྐད་ཆ་གཉིས་གསུམ་ཅིག་སླེབས་སོང་ཨ་ར། ང་བདེ་པོ་ཡིན། ང་སེམས་འཚབ་བྱུང་སོང་། དེ་གས་ང་ཚོས་ག་རེ་ལབ་ཀྱི་ཡོད་རེད་ཞུས་པ་ཡིན་ན། སོ་སོ་གི་གནས་སྟངས་ག་འདྲ་ཅིག་ཡིན་པ་སྒང་ལ་བཤད་ཀྱི་འདུག་ཨ་ར། བྱས་ཙང་ཨིན་ཇི་ནང་ལ་ང་ཚོས་ཀྱི་གནས་སྟངས་ཀྱི་སྒང་ལ་བཤད་དུས་ག་འདྲ་བེད་སྤྱོད་བྱེད་དགོས་ཡོད་རེད་ཞུས་པ་ཡིན་ན། I སོ་སོ་བྱས། am ལབ་བྱ་བའི་ཚིག་གྲོགས་དེ་བརྒྱབ། ཨ་ནི་worried, upset ག་རེ་ཡིན་པ་ཡིན་ན་ཡང་འདི་བྲིས་དགོས་ཡོད་རེད། དེ་རིང་ང་ཚོས་ཀྱི་ཨིན་ཇི་སྐད་རྒྱབ་ཡ་ལ་ག་འདྲ་བྱས་ནས་དང་པོ་འགོ་བཙུགས་དགོས་ཡོད་རེད། འདི་ཡི་སྐོར་ལ་བཤད་ཀྱི་ཡིན། ཨ་ནི་ལྷན་རྒྱས་ཚོ་གིས་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་ལྷན་རྒྱས་ཚོ་ང་ཚོའི་channel ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འདྲ་པོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་བརྙན་ཐུང་གསུམ་བཞི་འདི་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན། ཨིན་ཇི་ང་ཚོའི་channel ཐོག་ལ་subscribe གནང་རོགས་གནང་། ལགས་སོ། ད་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་སྤྱིར་བཏང་ནས་སོ་སོ་གི་གནས་སྟངས་སྒང་ལ་བཤད་ཡ་ཡིན་པ་ཡིན་ནའི། ག་དུས་ཡིན་པ་ཡིན་ན་ཡང་དང་པོ་སོ་སོ་གི་མིང་ཚབ་I བཞག་དགོས་ཡོད་པ་བྱས། དེ་གི་རྗེས་ལ་I གི་མཉམ་དུ་ལ་helping verb ག་དུས་ཡིན་པ་ཡིན་ན་ཡང་am སླེབས་ཀྱི་ཡོད་པ་བྱས། ད་ལྟ་བ་ལ། ཨ་ནི་འདི་གི་རྗེས་མ་དེ་ལ་སོ་སོ་གི་གནས་སྟངས་ག་འདྲ་ཡིན་ད་ལྟ་དེ་ལ་དེ་བཞག་དགོས་ཡོད་རེད། དཔེར་ན་ཆ་བཞག་ན་ད་གིན་ང་དངངས་འཚབ་ཆགས་བསྡད་ཡོད་ལབ་དེ་ལ་I am worried. ང་བདེ་པོ་ཡིན་ལབ་ཡིན་པ་ཡིན་ན་I am fine. ང་བློ་ཕམ་སོང་ལབ་ཡིན་པ་ཡིན་ན་I am disappointed. ང་ན་བསྡད་ཡོད་ལབ་ཡིན་པ་ཡིན་ན་I am sick. ང་ཕོག་སོང་ལབ་ཡིན་པ་ཡིན་ན་I am hurt. ང་ཕྲག་དོག་ཟ་སོང་ལབ་ཡིན་པ་ཡིན་ན་I am jealous. ད་ད་ལྟ་འདི་ཚོ་ཚང་མ་གནས་སྟངས་ཀྱི་སྒང་བཤད་ཀྱི་ཡོད་རེད། ད་ང་འདི་འདྲ་ཡིན་ལབ་ཀྱི་ཡོད་རེད། འདུག་སེ་བྱས། ད་ང་འགྲིག་བསྡད་ཡོད་ལབ་ཡིན་པ་ཡིན་ན་I am all right. འདི་གའི་ཚང་མ་ང་ཚོ་གི་ག་རེ་ལ་ཕན་ཐོགས་ཀྱི་ཡོད་ཞུས་པ་ཡིན་ན། སོ་སོ་ག་འདྲ་ཡོད་འདི་གི་གནས་སྟངས་ཀྱི་སྒང་ལ་བཤད་ལ་ཕན་ཐོགས་ཀྱི་འདུག་ཨ་ར། ད་ལས་སླ་པོ་ཅིག་ག་རེ་ཡོད་ལབ་ན། འདི་གའི་ཚང་མ་ཁོ་དེ་འདྲ་བྱུང་བསྡད་ཡོད་རེད། ཕར་ཕྱོགས་བུ་དེ་དེ་འདྲ་བྱུང་བསྡད་ཡོད་རེད་ལབ་ཡིན་པ་ཡིན་ན། བུ་དེ་གི་མིང་སྐབས་དུ་མ་ལབ་ནས་ག་རེ་ལབ་ཆོག་གི་ཡོད་རེད། ད་བུ་གི་མིང་ཚབ་དེ་he ར། he ལབ། he གི་མཉམ་དུ་ལ་helping verb དེ་is སླེབས་ཀྱི་རེད། He is worried. ཁོ་དངངས་འཚབ་ཆགས་རེད། ཁོ་ན་བསྡད་ཡོད་རེད། He is sick. ཁོ་ཕྲག་དོག་ཟ་བསྡད་ཡོད་རེད། He is jealous. ཁོ་བདེ་པོ་འཚམ་པོ་རེད། He is fine. ཁོ་བློ་ཕམ་རེད། He is hurt. ད་འདི་གའི་ཚང་མ་གཅིག་པ་གཅིག་རྐྱང་ང་ཚོས་ཀྱི་མོ་ཆགས་བསྡད་ཡོད་རེད་ལབ་ཡ་ཡིན་པ་ཡིན་ན། བུ་མོ་གི་མིང་ཚབ་དེ་she། ཨ་ནི་she ལབ། འདི་གི་རྗེས་ལ་helping verb ཡང་བསྐྱར་is ལབ། She is ག་རེ་ཡིན་པ་ཡིན་ན་ཡང་worried. She is fine. She is disappointed. ག་རེ་ཡིན་པ་ཡིན་ན་ཡང་དེ་འདུག་སེ་ལབ་འགྲོ་གི་རེད། ལགས་སོ་ལྷན་རྒྱས། ད་གཤམ་ལ་ང་ཚོས་ཀྱི་ང་དེ་འདྲ་ཡིན་ལབ་དེ་སྒང་ལ་བརྗོད་པ་དེ་ལས་མང་བ་ང་ཚོས་ཀྱི་ཅིག་སྦྱང་གི་ཡིན། དེ་རེད་བ། དང་པོ་སོ་སོ་གི་ལབ་སྟངས་དེ་ཤེས་པ་རེད་བྱས་ན། ཕར་ཕྱོགས་བུ་དེ་ཆགས་བསྡད་ཡོད་ལབ་ན་he is ག་རེ་ཡིན་པ་ཡིན་ན་ཡང་གནས་སྟངས་དེ་བཤད་ཡ་འདུག་ཨ་ར། མོ་ཆགས་བསྡད་རེད་ལབ་ཡིན་པ་ཡིན་ན་she is ལབ། གནས་སྟངས་ག་རེ་ཡིན་པ་ཡིན་ན་ཡང་བྱས་ཡ་འདུག་ཨ་ར། སོ་སོ་ལབ་དུས་I am ད་ལྟ་གནས་སྟངས་ག་འདྲ་དེ་ལ་ཡོད་དེ་རེད་འདུག་གཤམ་ལ་ངེད་ཀྱི་བརྗོད་པ་མང་པོ་ཞིག་ནང་ལྷན་རྒྱས་ཚོ་ལ་དཔེར་བརྗོད་མར་བཤད་ཀྱི་ཡིན། ད་དང་པོ། I am surprised. ང་ཧང་སངས་བསྡད་ཡོད། ང་གཉིད་བྲོ་བསྡད་ཡོད། I am sleepy. ངེད་ཀྱི་ནོར་འཁྲུལ་ཤོར་ཤག I am mistaken. ང་དཔེ་སྣང་བ་དཔེ་ད་ལྟ་excited ཆགས་བསྡད་ཡོད། I am excited. ང་དཔེ་ཁོང་ཁྲོ་ཟ་བསྡད་ཡོད། I am angry. ང་དཔེ་མགོ་འཐོམས་བསྡད་ཡོད། འཁྲུག་བསྡད་ཡོད། I am confused. ང་དཔེ་གཟབ་གཟབ་བྱེད་བསྡད་ཡོད། I am careful. ང་དཔེ་ཐང་ཆད་བསྡད་ཡོད། I am tired. ང་དཔེ་སྣང་བ་འགྲོ་བསྡད་ཡོད། I am impressed. ང་དཔེ་སྤོབས་པ་ཡོད། I am proud. འདི་གའི་ཚང་མ་ང་ཚོ་གི་ག་རེ་ད་སོ་སོའི་གི་གནས་སྟངས་ག་འདྲ་འདི་ལས་མང་བ་བཤད་ཡ་ཡོད་རེད་ལབ་ཆོག་རེད་བ། དེ་ལ་ཕན་ཐོགས་སོང་། ད་ཡང་ང་ཚོ་གི་I am ལབ་ཚར་ནས་ད་རུང་གཅིག་ག་རེ་ལ་ལབ་ཆོག་གི་རེད་ཞུས་པ་ཡིན་ན། ཁྱད་ཚིག་རྒྱན། ཁྱད་ཆོས་བཤད་ཡ་ལ་ཡང་དཔེ་ཕན་ཐོགས་ཀྱི་རེད་ད། དཔེར་ན་ཆ་བཞག་ན། ངེད་ཀྱིས་འདུག་སེ་ལབ་པ་རེད་ཞུས་ན། I am short. ང་གཟུགས་པོ་ཆུང་ཆུང་ཡོད། I am tall. ང་གཟུགས་པོ་རིང་པོ་ཡོད། དེ་གའི་ལབ་དུས་ཙམ་པོ་ལ་ག་རེ་བྱས་སོང་། ཁྱད་ཆོས་སྟོན་ཡ་ལ་ཡང་རོགས་པ་བྱེད་ཀྱི་འདུག་ཨ་ར། ད་གཤམ་ལ་ངས་ལྷན་རྒྱས་ཚོ་ལ་ཡང་ཁྱད་ཚིག་ག་འདྲ་ག་འདྲ་བེད་སྤྱོད་བྱེད་ཆོག་ཡོད་རེད། སོ་སོ་གི་ཁྱད་ཆོས་དེ་འདྲ་ཅིག་ཡོད་ལབ་དུས་ཙམ་པོ་ལ་ག་འདྲ་ཡོད་པ་I am ལབ་ནས་བེད་སྤྱོད་བྱས་ནས་ང་ཚོ་ཡང་ཁ་ཤས་ཤིག་ལྟ་གི་ཡིན་ད། I am confident. ང་དཔེ་གདེང་ཚོད་ཡོད། I am intelligent. ང་དཔེ་སྤྱང་པོ་ཡོད། གྲུང་པོ་ཡོད། I am quick. ང་དཔེ་མགྱོགས་པོ་ཡོད། I am lazy. ང་དཔེ་དལ་པོ་ཉོབ་ཏོ་ཡོད། I am clever. ང་དཔེ་སྤྱང་པོ་ཡོད། I am brave. ང་དཔེ་བློ་ཁོག་ཆེན་པོ་ཡོད། I am honest. ང་དཔེ་དྲང་པོ་ཡོད། I am rich. ང་དཔེ་ཕྱུག་པོ་ཡོད། I am poor. ང་སྐྱོ་བོ་ཡོད། སྐྱོ་བོ་ཡིན། I am shy. ང་དཔེ་ངོ་ཚ་ལྡན་པོ་ཡིན། I am beautiful. ང་དཔེ་སྙིང་རྗེ་མོ་ཡོད། I am kind. ང་དཔེ་སེམས་པ་བཟང་པོ་ཡོད། I am sensible. ང་སྐད་ཆ་ག་རེ་བཤད་དགོས་ཡོད་མེད་ཚང་མ་ཧ་གོ་གི་ཡོད། དེ་གའི་བརྗོད་པ་དེ་གའི་ཡང་ང་ཚོས་ག་རེ་རེད། སོ་སོ་དེ་འདྲའི་ཡོད་ལབ་གནས་སྟངས་བཤད་ཡ་ཡིན་པ་ཡིན་ན་ཡང་རེད། ཁྱད་ཆོས་བཤད་ཡ་ཡིན་པ་ཡིན་ན་ཡང་རེད། I am ལབ་ཨ་ནི་ག་རེ་ཡིན་པ་ཚིག་དེ་རང་ལབ་རེད། བུ་གཅིག་དེ་འདྲ་ཡོད་རེད་ལབ་ན་he is ལབ་ད་ག་རེ་ཚིག་ཡིན་པ་ཡིན་ན་ཡང་འདི་ལབ་རེད། She is ལབ་ཨ་ནི་མོ་ག་རེ་ཡིན་པ་ཡིན་ན་ཡང་ཁྱད་ཚིག་ཡིན་པ་ཡིན་ན་ཡང་རེད། གནས་སྟངས་བཤད་ཀྱི་ཡོད་པ་ཡིན་ན་རེད། འདུག་སེ་འདྲ་བོ་བྱས་ནས་ང་ཚོ་གིས་བེད་སྤྱོད་བྱེད་ཆོག་གི་ཡོད་རེད། ལགས་སོ་ལྷན་རྒྱས། ཨ་ནི་ད་རིང་འདི་མཉམ་དུ་ལ་ང་ཚོའི་Spoken English Practice བྱེད་ཡས་ཀྱི་བརྙན་ཐུང་ལེ་ཚན་དང་པོ་དེ་འདུག་ཚར་བ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་པོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་Subscribe གནང་རྒྱུ་ཡིན་ན་ཡིན་གཅིག་Subscribe གནང་ནས་ཕེབས་རོགས་གནང་། Instagram ཐོག་ལ་ཡང་Follow གནང་གི་མེད་པ་ཡིན་ན་ངེད་ཀྱི་Handle འདི་རེད། ཕ་གིར་ཅིག་ཕེབས་ནས་Follow གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།